ཀྱི་འབོད་སྒྲ་དང་བརྡ་ལན་གསལ་པོ་བྲིས་ཡས་འདི། ད་ལྟའི་ཆ་ལ་བོད་ནང་ལོགས་ལ་དགྲ་བོ་རྒྱ་གཞུང་གི་ཐོག་ནས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱས་བྱས་ནས། བོད་ནང་ལོགས་ལ་ཧ་ཅང་གི་ཛ་དྲག་གི་གནས་སྐབས་དང་། ལྷག་དོན་དུ་ཡང་ཉེ་བའི་ཆར་ལ་དགྲ་བོ་རྒྱ་གཞུང་གི་ཐོག་ནས་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ལ་ཐེ་བྱུས་བྱེད་ཡས་ཅིག་འགོ་ཚུགས་ཡོང་གི་ཡོད་དུས་ཙམ་པ་ལ། དེ་ལ་ང་ཚོའི་ངོས་ནས་ཀྱི་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་ཡོད་ཟེར་ཏེ། དེ་རིང་འདིར་ཁོ་རང་འདིར་ཡོང་བའི་སྐབས་ལ་འབོད་སྒྲ་གཙོ་བོ་དེ་ཆགས་བསྡད་ཡོད། ད་དེ་རིང་འདིར་ལས་འགུལ་ནང་ལོགས་ལ་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དབུས་པའི་གི་ལས་འགུལ་བ་ཚང་མ་ལོ་ད་ལྟ་འདིར་མན་དིར་མཱག་ཉེན་རྟོག་ལས་ཁུངས་ནང་ལོགས་ལ་བཀག་ཉར་བྱས་བྱས་ནས་བཞག་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་ད་ལྟ་ང་ཚོ་དེར་འབྲེལ་བ་བྱས་བྱས་བྱས་ནས་ཁོང་རྣམ་པ་ཚོ་གློད་གྲོལ་བྱས་རེད། དེ་ནང་བཞིན་སང་ཉིན་གྱི་ལས་འགུལ་ཐོག་ལ་ཡིན་ན་ང་ཚོ་ད་ལྟ་དེར་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན།